སང་ཉིན་ཕྱི་ཚེས་27ཉིན་མོ་དེ་ལ་ད་ལྟ་ང་ཚོའི་རྡོ་རྗེ་གདན་གྱི་ཨ་ནི་ཐའི་ལེན་གྱི་ཨ་ནི་དགོན་པ་ཝཱ་ཙི་པ་ཟེར་གྱི་འདུག་ག་ཁོ་རང་ཚོའི་འོ་དེ་ནང་ལ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བློ་ཤར་ཨེ་ཤེ་ཡ་གི་ད་ལས་ཁུངས་ཅིག་ཡོད་རེད། མཐུན་གྲོགས་ཚོགས་པ་ཟེར་ཚོགས་པ་ལས་ཁུངས་ཅིག་ཡོད་པ། འོ་དེའི་ཐོག་ནས་ཨ་ནི་གོ་སྒྲིག་ཞུས་ནས་ཤྲི་ལང་ཀ་བྱས། ཨ་ནི་ཐའི་ལེན་བྱས། ང་ཚོ་བོད་བརྒྱུད་བྱས་ནས་དགེ་འདུན་པ་15་15་བྱས་ནས་དགེ་འདུན་པ་45ཙམ་ཅིག་ང་ཚོ་ཅིག་ནང་པའི་དགེ་ཚུལ་སློང་སྒྲུབ་སྟངས་དང་། ཨ་ནི་སྡོམ་པ་སྲུང་སྟངས་དང་། ཨ་ནི་ཅིག་ཡང་སྡོམ་པ་དང་འགལ་བ་དེ་འདྲ་བྱུང་བ་ཡིན་ན་ཅིག་གཤགས་བཅོས་ཕྱིར་བཅོས་བྱེད་སྟངས་དང་། ཨ་ནི་དེ་འདྲས་ཀྱི་སྐོར་ལ་རྩ་བའི་གཞི་རྩ་གི་ད་ཁོ་སངས་རྒྱས་གཅིག་གི་རྗེས་འཇུག་ཡིན་ཙང་མི་འདྲ་བ་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་སྡེ་པ་སོ་སོ་དང་ཡུལ་ལུང་སོ་སོ་ལ་ཕར་སོ་སོ་ནས་དར་བའི་རྐྱེན་གྱིས་ཏོག་ཙམ་མི་འདྲ་བ། དཔེར་ན་ན་བཟའ་བཞེས་ཕྱོགས་ཀྱི་ཆ་ནས་བཤད་ན་ང་ཚོ་བོད་ཕྱོགས་ལ་ཨ་ནི་དམར་པོ་གོན་ཡ་དེ་ཤུགས་ཆེན་པོ་ཡོད་པ། ཤྲི་ལང་ཀ་དང་ཁོ་རང་ཚོ་སེར་པོ་གོན་ཡ་དེ་ཤུགས་ཆེན་པོ་ཡོད་པ། ཡང་ང་ཚོ་རྒྱ་གི་རིགས་དང་ཐེ་ཝན་སྡེ་པ་ལ་སྔོན་པོ་གོན་ཡ་དེ་འདྲས་ཀྱི་ཅིག་ཡང་མ་འདྲ་བ་ཅིག་ཡོང་བ་དེ་ལ་བརྟེན་ནས་ཡང་རིགས་གཅིག་གི་ཅིག་ཡང་ཅིག་གྲྭ་པ་ཡིན་པ་གཅིག་པ་ཡིན་པ་ལ་དུག་ལོག་མི་འདྲ་བ་ཡོང་ཡ་དེ་ག་རེ་ཡིན་ན་ཟེར་ཡ་གི་དེ་འདྲས་ཀྱི་ཐུགས་དོགས་ཀྱི་རིགས་ཅིག་ཡོད་རེད་པ། འོ་དེ་འདྲས་ཀྱིས་མཚོན་པའི་གི་ང་ཚོ་དགེ་ཚུལ་སློང་གི་ཨ་ནི་བསླབ་བྱ་ཉམས་ལེན་བྱེད་སྟངས་རེད། ད་ཐོག་མར་གྲྭ་པ་སྒྲུབ་བྱེད་དུས་ཙམ་པ་ནས་ཡང་བྱེད་སྟངས་མི་འདྲ་བ་མི་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་པ་དེ་གཅིག་གཅིག་གིས་མཁྱེན་རྟོགས་ཡོང་ཡ་རེད། ཨ་ནི་དགོན་པའི་ནང་ལོགས་ལ་ཨ་ནི་ཅིག་ཡང་ཅིག་ཞལ་ལག་མཆོད་སྟངས་ཀྱི་རིམ་པ་རེད། ད་ག་ནང་བཞིན་ཅིག་སྡོམ་པ་འདོན་སྟངས་ཀྱི་རིམ་པ་ཅིག་མ་འདྲ་བ་དེ་གི་དེ་ཡོད་པ་དེ་ཨ་ནི་གཅིག་གཅིག་གིས་མཁྱེན་རྟོགས་ཡོང་ཡ་གི་ད་ང་ཚོ་ལས་རིམ་འདི་ལ་ཨ་ནི་དགེ་འདུན་པའི་གི་ཨ་ནི་བརྗེ་ལེན་ཟེར་ནས་གི་ད་ཤེས་ཡོན་འདི་བརྗེ་ལེན་བྱེད་ཡ་ང་ཚོ་གི་ཨ་ནི་བྱེད་ཀྱི་ཡོད་པ་དེ་ད་ལྟ་ཤྲི་ལང་ཀ་དང་ཨ་ནི་ཐའི་ལེན་ཌི་གི་དགེ་སློང་ཁོ་རང་ཚོ་གིས་མཁྱེན་ཡ། ཨ་ནི་དེ་ཁོ་རང་ཚོ་གིས་གནང་ཡ་དེ་ང་ཚོ་གིས་མཁྱེན་ཡ་གི་ཐབས་ཤེས་ལ་ཨ་ནི་འདུལ་བའི་སྐོར་ལ་ད་གཙོ་བོ་བགྲོ་གླེང་གི་ཚུལ་དུ་ཚོགས་ཀྱི་ཡོད་རེད། དེ་གི་དབུ་འབྱེད་དེ་ནི་སང་ཉིན་27ཉིན་མོ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ཤྲི་ལང་ཀའི་ཁོ་རང་ཚོ་བླ་ཆེན་གཉིས་པ་དེ་ཅིག་ཕེབས་ཀྱི་འདུག་འོ་དེ་འདྲས་ཀྱི་དབུ་འབྱེད་གནང་ཡ་དང་། ཨ་ནི་དེའི་དབུ་འབྱེད་ནང་ནས་ད་དངོས་གཞིའི་བགྲོ་གླེང་ཚོགས་ཡ་དེ་རྒྱ་གར་ལྷོ་ཕྱོགས་ལ་ཨ་ནི་མོན་གྷོ་ལ་ཡིན། ཨ་ནི་ང་ཚོའི་ད་ལོ་གི་ཚོ་དེ་ཨ་ནི་འབྲས་སྤུངས་ཨ་ནི་སྒོ་མང་གྲྭ་ཚང་དང་བློ་གསལ་གླིང་གྲྭ་ཚང་གཉིས་ཀྱིས་གོ་སྒྲིག་ཞུ་གི་ཡོད་རེད། དེའི་འཆར་གཞི་དེ་ང་ཚོ་ལོ་ལྔ་གི་འཆར་གཞི་རེད། ལོ་ལྔ་གི་རྗེས་དུ་ཨ་ནི་རྗེས་མ་ད་སེ་ར་དང་དགའ་ལྡན་སྡེ་པ་ལ་དང་འདུག་སེ་སྐོར་ར་བརྒྱབ་ནས་ཨ་ནི་ང་ཚོ་གྲ་སྒྲིག་ཞུ་ཡ། གཙོ་བོ་ཨ་ནི་འདི་པ་གི་ཨ་ནི་དགེ་འདུན་པ་15ཙམ་ཞིག་ཕེབས་ཡ་དེ་གི་ཨ་ནི་འགྲོ་སོང་དེ་གི་དེ་ནང་ལ་གྲྭ་ཚང་སོ་སོ་གི་ཨ་ནི་ཅིག་གནང་ཡ། ཕར་གྲ་སྒྲིག་བྱེད་ཡ་དེ་ཚོ་གྲྭ་ཚང་ག་ས་དགོན་པ་སོ་སོ་གི་གྲ་སྒྲིག་བྱེད་ཡ། ཁོ་རང་ཚོ་ཚུར་ཕེབས་པ་ཡིན་ན་ད་ལོའི་ཚེས་གྲོགས་བྱས་བྱས་ཀྱི་ན་འབྲས་སྤུངས་ལ་ཚོགས་པའི་སྐབས་ལ་འབྲས་སྤུངས་ཀྱི་འགྲོ་སོང་དང་ད་ཞལ་ལག་དང་བཞུགས་ས་དང་དེ་གི་དེ་ཆ་ཚང་གོ་སྒྲིག་ཞུ་ཡ། འོ་དེ་འདྲས་ཀྱི་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གི་གཙོ་བོ་ང་ཚོ་ཡང་ནང་པ་ཡིན་པ་གཅིག་པ་ཡིན་པ་ལ་ཏོག་ཙམ་ལྟ་སྟངས་འདྲ་པོ་ཅིག་སྔན་ཆད་ཡིན་ན་དེ་འདྲའི་ཁག་ཁག་འདྲ་པོ་ཅིག་ཡོད་རེད། ད་དེ་གཅིག་གཅིག་ལ་རྒྱུས་ལོན་ཡོང་དགོས་དེ་གལ་ཆེན་པོ་འདུག་ཟེར་ནས་བཀའ་ཕེབས་པ་གི་ལམ་སྟོན་དེའི་འོག་ནས་གོ་སྒྲིག་ཞུ་གི་ཡོད་རེད་ཟེར་ཞུ་ཡ་ཡིན།